སྙིང་ཉེ་བའི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལ་གཟིགས་བྱུང་བར་སྙིང་ཐག་པ་ནས་དགའ་བསུ་ཞུ། གཟིགས་མཁན་རྣམ་པ། སྤྱིར་སྔར་བྱུང་གི་ལོ་རྒྱུས་སྟེང་རང་རེའི་བོད་ལ་སྒྲ་སྒྱུར་བམ་གཉིས་ར་སྒྲའི་བྱེ་བྲག་རྟོགས་བྱེད་ཆེན་མོ། ལི་ཤིའི་གུར་ཁང་། དུང་དཀར་ཚིག་མཛོད་ཆེན་མོ། དེ་མ་ཡིན་པའི་དག་རིགས་གསར་བསྒྲིགས་ར་རྒྱལ་བའི་མིང་མཛོད་ལ་སོགས་པའི་མིང་མཛོད་ར་ཚིག་མཛོད་གང་མང་མང་ཟིག་བྱུང་ཡོད། དེ་བཞིན་དགུང་ལོ་90བཞེས་པའི་ནུབ་བྱང་མི་རིགས་སློབ་ཆེན་གྱི་དགེ་རྒན་ཆེན་མོ་རྒན་དཔའ་རིས་སངས་རྒྱས་མཆོག་ནས་ཀྱང་ལོ་ངོ་10ལྷག་གི་རིང་དཀའ་སྤྱད་འབད་བརྩོན་གྱིས་ལས་དེ་ད་ལྟ་ཡིན་གྱི་ན། བོད་ཡིག་ཀུན་ཁྱབ་མིང་མཛོད་ཟེར་ནས་མིང་མཛོད་ཆེན་མོ་ཟིག་མི་ཡུལ་ལ་སྐྱེས་སུ་ཕུལ་བ་གི། རེད། དེ་ན་དེ་རིང་གི་ལེ་ཚན་ནང་ང་ཚོས་མིང་མཛོད་ཆེན་མོ་འདིའི་མཛད་པ་པོ་རྒན་དཔའ་རིས་སངས་རྒྱས་མཆོག་གདན་འདྲེན་ཞུས་ཏེ། མིང་མཛོད་ཆེན་མོ་འདིའི་རྩོམ་སྒྲིག་གི་གོ་རིམ་དང་ནང་དོན་གྱི་སྐོར་རྒྱུས་ལོན་ཟིག་བྱོས་ལ། ཡ། དགེ་རྒན་ཁྱོད་བདེ་མོ། ང་བདེ་མོ་ཡིན། རེད། དགེ་རྒན་དེ་ན་ད་ཁྱོད་རང་གིས་ད་འདིའི་དཀའ་སྤྱད་ར་འབད་བརྩོན་མང་ང་བརྒྱུད་ལས་དེ་ལས་ད་ལྟ་ཡིན་གྱི་ན་ད་འདིའི་བོད་ཡིག་ཀུན་ཁྱབ་མིང་མཛོད་ཟེར་ནས་འདི་མོ་མིང་མཛོད་ཆེ་ཟིག་ད་འདི་ན་པར་སྐྲུན་ལས་སྒོ་ཐོན་ད་བ་གི་མོ། དེ་ན་ཁྱོད་རང་གིས་བོད་ཡིག་ཀུན་ཁྱབ་མིང་མཛོད་ཟེར་གོ་ནོ་འདི་ཡིན་གྱི་ན་ད་ལོ་ངོ་ཆི་མོ་ཟིག་གི་རིང་ང་ད་ཕལ་ཆེར་འདི་རྩོམ་སྒྲིག་གི་བཏང་ཟིག། ངས་ལོ་10ཐམ་པ་གི་རིང་ང་ཤེས་རིག་ཤེས་ནས་དེ་འདྲ་སོང་ནི་ཡིན། རེད་རེད་རེད། ད་འདི་ལས་ཀ་གི་མགོ་མཇུག་བར་གསུམ་ཁ་ཚང་རྒྱུ་ལོ་ངོ་10ལྷག་འགོར་སོང་ཟིག། ད་གང་ལྟར་ང་ཚོ་བོད་ལ་ན་སྔོན་ཤོས་ད་སྔོན་ཆད་ཡིན་གྱི་ན་ཅིག་ད་ཅིག་མིང་མཛོད་ར་ཚིག་མཛོད་མང་ང་ཟིག་ཡོད་ཁར་ཡང་ཁྱོད་རང་ཉིད་ཀྱི་ཡང་འདི་ད་ཅིག་བོད་ཡིག་ཀུན་ཁྱབ་མིང་མཛོད་ཟེར་ནས་འདི་མོ་མིང་མཛོད་ཆེན་པོ་ཟིག་སྒྲིག་རྒྱུ་གི་ཐོག་མའི་ཀུན་སློང་དང་ཡང་ན་འདུན་པ་དེ་ཐོག་མར་ཇི་ལྟར་སྐྱེས། ད་དེའི་སྐོར་གྱི་ང་ཚོ་མཚམས་སྦྱོར་ཟིག་འོས་འཚམ་ཟིག་ཡིན་ན། བཅིངས་འགྲོལ་ཡིན་ནོ་ཚུན་ཆད། ད་རྒྱ་ཡིག་བོད་ཡིག་བསྒྱུར་ནོ་ཧ་ཅང་མང་རེད། སློབ་གྲྭ་ཆུང་བ་སློབ་གྲྭ་འབྲིང་བ་གི་སློབ་དེབ་ར་དེ་གང་གི་ཧ་ཆེར་རྒྱ་ཡིག་བོད་ཡིག་བསྒྱུར་ནི་རེད། དེ་གི་ད་འགྱུར་མ་ཐུབ་ནོ་དབང་གིས། བོད་སྐད་ལོག་གོ་གི། བོད་སྐད་ལ། འདི། སྙིགས་མ་ལྔ་བདོ་གི་ནད་སོང་ངེ། ངས་འདི་ནད་དེ་ཅིག་དྲག་གི་འཇུག་རྒྱུ་བཏོན་ན། ད་ཆི་རེད་ཟེར་ན་གང་གི་དེ། ད་དེ་གང་གི་དེ། མིང་མཛོད་དག་ཆ་ཟིག་བསྒྲིགས་བཏང་ན། ཅང་ཐོགས་གི་ཟེར། ནད་དེ་དྲག་གི་འཇུག་ཐུབ་གི་ཟེར་དེ་མོ་ཀུན་སློང་ཟིག་སྐྱེས་ངེ། ཀུན་སློང་འདི་སྐྱེ་རྒྱུ་རྩ་བ་ཆ་ཚུགས་བྱ་ལ། དང་པོ་བཤད་ན། ངས་ད་བཤད་ནོ་དེ། བོད་སྐད་ནང་ན་སྙིགས་མ་ལྔ་བདོ་འབྱུང་གོ་གི་ཟེར་ནོ། སྙིགས་མ་ལྔ་བདོ་ཆི་རེད། འགྱུར་བ་སྣ་ལྔ་རེད། འགྱུར་བ་སྣ་ལྔ་གི་དེ་དགུ་འདུན་ཆགས་ནི་རེད། དང་པོ་ཆི་རེད་ན་གསར་བའི་མིང་ཉོག་གི་འགྱུར་བ་རེད། དཔེ་བཞག་ན། འདི་རྒྱ་སྐད་ཀྱི་ཧྲི་ཡན་ཟིག་བོད་སྐད་ཐོག་ན་ཁ་ཤོར་བ་ཟིག་ཚིག་ཤོར་བ་མི་ཟིག་གི། དུག་ནོ་ཅན་ཟེར་ནོ་བོད་སྐད་ཀྱི་འདང་བཞག་པ་ནི་རེད། ད་འོ་ཚོ་ཇི་མོ་ཆི་རེད་ན། ཀླད་པ་དཀྲུག་དཀྲུག་གཏོང་བ་ཟིག་ཀླད་པ་དེ་དཀྲུག་གཏོང་ནི་གཉིད་སད་མི་གཏོང་ནི། ཧྥ་ཏན་ཉི་ཡང་ཟིག་དེ་ཆི་ཟིག་ནོ་དུ་དད་པར་བྱེད་པ་ཟིག་དར་བ་དང་སྤེལ་བ་གཉིས་ཀ་དོན་གཅིག་རེད། ཐ་སྙད་གསུམ། དར་བ་ཟིག་སྤེལ་བ་གཅིག་བྱེད་པ་གསུམ། ས་ན་བསྒྱུར་བཏང་ངས། བོད་སྐད་དོན་མ་ཡོང་ཐལ། རྙོག་དྲ་ལོག་ཐལ། སྡེབ་སྦྱོར་དང་གི་ལ་དེ་མི་འགྲིག་གི། འདི་དང་པོ་རེད། གསར་བའི་མིང་ཉོག་གིར་འགྱུར་བ་ཟིག་གཉིས་པ་ཆི་རེད། གང་གི་དངོས་པོའི་མིང་ཡ་མ་ཟུང་གི་ལོག་ཐལ་ཟིག་དཔེ་བཞག་ན། འུ་ཚོ་དེ་ཕ་སྐད་ལ་རྒྱ་ཡིག་ཐད་ཀྱི་སོང་། མི་ཟིག་མ་སྐད་ཟིག་འུ་ཚོ་དཔེ་ཆ་དེ་རྟོགས་བརྗོད་ལ་རྒྱ་ཡིག་ལྟར་གི་སོང་ཞོར་ཤོར་དེ་ཉོ་མ་གཏོགས་པ་སོང་བརྩམས་སྒྲུང་ཟིག་གི། དཔེ་ཆ་གང་ཡིན་པ་ལ་དེ་བསྟན་དོན་ནས་མ་བསྟན་ནི་ཁུ་རེ་རེ་མེད། དེ་སྒྲུང་དུ་མ་རེད། སྒྲུང་ཡིན་ན་ཁུ་གི་དེ་ལོ་རྒྱུས་ཀྱི་གཞི་བཟོ་དགོས་ནི་རེད། གེ་སར་སྒྲུང་ལྟ་བུ། དེ་གི་དེ་ཡི་གེ་བྲིས་ན་དེ་ཧྲུའུ་ཤེ་ཚི་ཟིག་གི། ང་ཚོ་བོད་སྐད་བཤད་ན་ལག་བྲིས་མ་རེད། ཚི་ར་ཆི་གི་ཅི་རེད་བོད་སྐད་ན་ལག་བྲིས་ཟིག་ཟིག་གི། དེ་བྲིས་མ་རེད་མོ། དེ་གི་ད་གང་ག་ང་ཚོ་ཤིང་ཧོ་དེབ་གཟུགས་ཟིག་གི་མིང་གི་དེབ་གཟུགས་ཡོད་གི། དེབ་གཟུགས་ང་ཚོ་བོད་སྐད་དེ་སོ་ཐང་ཟིག་ནས་དེ་དང་ཚུར་ཅུང་ཟིག་བྲིས་ཡོད་ནི་རེད། དེ་ད་དངོས་པོ་མིང་ཡ་མ་ཟུང་གི་ལོག་ཡོད་གི་དེ་ན་ཤི་ནི་རེད། གསུམ་པ་ཆི་ན་ད་ཚིག་གི་མགོ་རྟིང་ལོག་པར་འགྱུར་བ་རེད། དཔེ་འཇོག་དུ་ན་ཤེ་ཆི་ཙི་ཟིག་གི། དེ་ཡི་གེ་ཤ་ཆེན། དཔེ་ཆ་ན་ཡི་གེ་ཤ་ཆུང་རེད། ཤེ་ཆི་ཙི་ཆི་གི་རེད་ཡོད་གི། ནག་གཟུགས་ཡི་གེ་ཟིག་གི། དཔེ་ཆ་ཙི་དཀར་གཟུགས་ཡི་གེ་རེད། དཀར་གཟུགས་ཡི་གེ་ན་ཡི་གེ་དཀར་ཙི་དཀར་ཡིན་ན་ཁྱོད་ཚོ་ངོ་མ་བྲིས་དང་དེ་གཉིས་ཀྱི་རིག་གནས་ཤེས་རྒྱུ་རེད། སང་ཧོ་ཤེ་ཧྲི་ན་དེ་སེམས་བཟང་སློབ་མ་ཟིག་ སྲིད་འཛིན་སློབ་མ། སྲིད་འཛིན་སློབ་མ་དེ་གི་མྱིང་རེ་ཆི་ཟིག་རེད། འུ་ཚོ་བཤད་ན་དེ་སློབ་མ་བཟང་སེམས་ཅན་ཟིག་རེད། ད་བཞི་བ་བྱས་ན། ཚིག་སྣ་རིང་བོར་ཀློག་པ་རེད། ད་འུ་ཚོ་ཆུང་ན་དེ། འུ་ཚོ་དེ། ཀུན་མཁྱེན་འདུས་མ་ཅིག་བཏང་ན། རྒྱ་ཡིག་དར་གི་སང་མིའི་ལུས་དེ་མི་ཡ་མེད། ཆི་གི་ཅིག་གོ་གི་འཇིག་རྟེན་ཅན་གྱི་བུད་མེད་ཀུན་མཁྱེན་ཟིག་དལ་འགྲོ་རང་ཚོ་ལོག་ད་ཚིག་སྣ་རིང་གི་མི་རིང་གི། རྒྱ་སྐད་གི་དོན་ནི། མི་ཡི་ཀྱང་ཁྲག་ཅིག་མི་ཡི་ཧྥ་ཡན་ཆན། དེ་འོ་ཁུ་གི་ཕྱི་ན་གང་གི་སེམས་པ་བསྟན་ན་བྱ་བ་མེད་དང་། ཚིག་གི་འགྱུར་འོ་ཁུ་ཟེར་ན། སྲིད་སྐྱོ་མ་ཤེས་ན་གི་རྩ་ཤེས་པའི་དབང་ཆ་མེད་དུ་མོ་རང་ཚོ་ལོག་དང་། དེ་ཚིག་སྣ་རིང་བ་གི་ལོག་སོང་ནི་ར། ལྔ་བ་ཆི་ན་ར་སྨྲ་བ་དུག་ཏུ་གྱུར་བ་རེད། ཟླ་བ་དུག་ཟིག་གི་ལོག་ད། ཆི་ཟིག་བཤད་གོ་ནོ་ས་ཁ་མེད་གི། དཔེ་འཇོག་ན། རྒྱ་སྐད་གི་ཆིང་ཁྲུ་ཟིག་འོ་ཁུ་གི་ཆི་ཟིག་གཙང་སར་བྱེད་པ་ཟིག་གཙང་མ་མེད་ནི་བྱེད་བཏང་ན་བཙོག་པ་ལུས་སོང་ཡང་། ཕྱིར་ལོག་ལོག་ས་ལོག་སོང་། དེ་དག་པར་བྱེད་པ་ན་འགྲིག་ནི་རེད་མོ། དེ་གི་རྒྱ་སྐད་གི་太阳光射ཟིག་འོ་ཁུ་ཆ་ན་དེ་ངོ་དཀར་ནག་ལྟ་བ་ཟིག་ད་དེ་ཚིག་གི་ཕྱིར་གི། སྟན་དང་གདོང་ལ་བལྟས་ནས་གཞན་སེམས་གསོག་པ་ཟིག་དེ་ཁྱོད་གདོང་ལ་བལྟས་ནས་ད་ཆོག་གི། སྟན་ལ་བལྟས་ནས་སྐད་ཆ་ཅིག་བལྟས་རིག་རྒྱུ་ཡོད་ནས། དེ་མོ་ཉོ་ཚོད་བྲིས་ཡོད་གི། འདི་ད་གང་གི་དེ། སྙིགས་མ་ལྔ་བདོ་རེད། རེད། ད་འོ་སྐུ་ནང་ན་འདི་མོ་ཇེ་མང་ཇེ་མང་རེད། ངས་དེ་གང་གི་སློབ་གྲྭ་ཆུང་བ་གི་སློབ་གྲྭ་ད་བུ་ཧྲིན་ཆི་གི་བྲིས་ནོ། སློབ་གྲྭ་ཆུང་བ། སློབ་གྲྭ་ཆུང་བ་གི་སློབ་གྲྭ་འབྲིང་བ་ནང་གི་སློབ་གྲྭ་དེ་འདི་མོ་ཏག་ཏག་རེད། རེད། ངས་ཚིག་པ་ཟེར་དེ་དེ་ཀྲུང་དབྱང་ཡི་གེ་བསྐུར་ནས། བོད་ལ་སྐྱེ་བའི་ཡི་གེ་བསྐུར་དང་། ང་ཁྱེད་ལ་ཨ་ད་ལོ་ལོག་གི། ཡང་དེ་གང་གི་དེ། བུ་ཧྲིན་ཆི་དེ་གང་གི་དེ། པན་ཤེར་ཁྲོ་སོང་ཡི་གེ་བསྐུར་དང་། མ་ལོ་ཧྲི་གི་སེམས་ཁྱིམ་འདི་ཤི་གི་ར་གི་དེ་ལྟར་ཁྱེད་ཚོ་དེ་གི་བདག་ཡིག་གོ་རེད། དེ་ནང་ན་སྐྱོན་ཆ་ཆེན་པོ་ཆི་ཡོད་གི་ན། འུ་ཚོ་དེ་གང་གི་དེ་འུ་ཚོ་རྒྱལ་ཁབ་གི་དེ་བྱ་བ་ཉུང་ངུ། དཔལ་འབྱོར་གི་ཚོགས་སྐོར་དང་ནི་གྲལ་རིམ་འཐབ་རྩོད་ད་མེད་ནས་བྱེད་དང་ནི། སྐབས་དེའི་ཁོ་ཚོ། ཉི་ཙང་ལོ་བ་དང་དེ་གྲལ་རིམ་འཐབ་རྩོད་གཙོ་བོ་བཟུང་དང་། ཁོ་ཚོ་དཔེ་ཆ་ཐང་ཆེ་ཁོ་དང་དེ་ད་ལོ་མང་བ་གོ་གི་ད། དུས་ཆ་ན་ངས་དེ་རྩ་བ་ནས་ཤིག་ད་གི། ངས་དེ་རྩ་བ་རེད་དཔལ་འབྱོར་ཚིག་ཕྲེང་ཉུང་ངུ་འཛིན་དགོས་གི། འདི་ནང་ད་དང་གྲལ་རིམ་འཐབ་རྩོད་ཏག་ཏག་རེད། ངས་དེ་ཧ་ར་ཡི་གེ་བསྐུར་དང་། ངས་དེ་གང་གི་དེ་མིང་ཚིག་ཅོ་སི་གི་སི་ཀྲང་ཡི་གེ་བསྐུར་ནས། སི་ཀྲང་གི་དེ་བོད་གི་སློབ་གསོ་བྱ་བ་བདག་བྱེད་ནི་དཔོན་པོ་གལ་ཆེ་བོ་ཁྱོད་རེད། ད་ཁྱོད་ཅིག་དེ་ཆི་མོ་ཟིག་རེད། བླ་མ་འཇུག་གི་ཡོད་ག་ཁྱོད་བདག་ཨ་ད་ཟིག་བྱས་རེད། དེ་གི་ངས་དེ་བཀའ་རྒྱ་ཅོ་ཡིན་ན་ཅོ་ཟི་པོ་ངས་ཁུར་ཡི་གེ་ཟིག་གི་ར་འདི་ཁྱོད་བསྐུར་ནི་ཡིན་ཟེར། དཔེ་ཆ་ལ་སོགས་བསྐུར་དང་། དེ་ཙ་གི་ད་ཁི་ག་ཧ་ལས་སོང་རེད། ཁྱོད་ཆི་མོ་ས་གི་དུ་མོ་གི་ད་གནོད་པ་ཆེན་པོ་ཡོང་དེ་རེད། ད་གོང་སང་ཚོགས་རྒྱུ་ཅི་གནོད་པ་ཆེན་པོ་དེ་རེད། ད་ཁི་གི་དེ་ང་ཟེར་གི། དེ་གི་ད་མི་ཚོ་གྲུབ་པ་ཧྲ་དེ་གང་གི་ད་ཅེ་བའི་ཆུ་ད་རེ་མ་རེ་མ་དཔེ་ཆ་དེ་ཚང་མ་མེད་ནི་ཆུ་ཅེ་གོ་ཨོ་གི་དུ་གོ་དང་། དེ་ན་ངས་ཟེར་བོད་ཁུལ་དུ་གང་གི་ཕུན་སུམ་ཚོགས་པ་རེད། བོད་ཁུལ་མཁས་པ་རིག་གི་རྩོམ་དེ་གང་གི་ད་བཟོ་ཚུགས་ཕོག་ནོ་ན་རི་བོ་དེ་དང་འདྲ་གི། དེ་ནང་ན་དེ་ཞ་ཡི་གི་ལོ་ཚོད་དང་བསྟུན་ནས་ཞ་ཡི་གི་ཤེས་ཚོད་དང་བསྟུན་ནོ་དེ་མོ་སྐད་ཆ་མེད་ནི། དེ་མོ་གང་གི་མི་འགྲིག་ག་རྒྱ་ཡིག་ཏག་ཏག་བརྗེ་རེས་ཆི་ཡོད་ཟེར། རྒྱ་ཡིག་བརྗེ་ན་དག་ཆ་མི་ཡོང་གི། ཚུལ་དུ་བཏང་ན། 白日山青黄河不回流 ཚིག་གི་ཆི་གི་ཆི་གི་རྒྱབ་གི། 黄河不回流 མ་ཆི་གི་བ་ལ་ཅིག་བརྒྱབ་ནས་རྒྱ་མཚོ་བ་ཐོང་ཐལ་གི། མ་ཆི་གི་བ་ལ་ཅིག་གི་རྒྱ་མཚོ་ལོང་ན་དེའི་བར་གི་དེ་ཚང་མ་ཁུར་མི་འཇུག་ནི། རེད། དེ་མོ་ཉོག་ད་རྒྱུ་རེད་ནི་རེད། ངས་དེ་གི་ངས་དེ་ཡི་གེ་ཁུར་སོང་བཏང་བ་དེ་ད་ཡི་ཟིག་ག་དེ། ཅོ་ཟི་ཀྲུང་ཤིང་གི་ཆ་ཚིག་ང་མི་དགའ། ངས་ཁོ་ཚོ་གཏུག་དང་ཟིག་ངས་ཟིག་བོད་ཁ་བ་ཅན་ན་འདང་འཇོག་གོ་ནི་ཁྱེད་ཆ་ག་འདང་འཇོག་གོ་ནི། དེ་མོ་ནས་ཤོག་གི། ད་ངོ་ཚོ་དེ་ངོ་ཚོ་ཕ་སྐད་དགའ་པོ་འདི་ད་ལང་ཚོ་ཉམས་ནས་ནད་བྱུང་ནས་ད་ཆི་བའི་ལམ་མ་འཇུག་དགོས་ག་ཆི་རེད་ན་དེ་བོད་ཀྱི་ཐ་སྙད་དེ་ཚང་མ་གོ་རྒྱུ་ཇེ་ཉུང་ཇེ་ཉུང་རེད། ལོ་ཙཱ་སོགས་ནི་ཐ་སྙད་ཇེ་ཉུང་ཇེ་མང་ཇེ་མང་རེད། ཐ་ཡི་ཟིག་ག་ད་ནི་དོན་ཆི་ཟིག་བྱུང་གི་ད། དེ་ཚོ་ས་རུ་ལོ་ཉུང་ཟིག་གི་སྔོན་ཆད་གི། དེ་གང་གི་དེ་སྔོན་ཆད་མཁས་པ་ཟིག་གི་རྩོམ་དེ་བྱས་ན་ཤེས་ཀྱི་མ་རེད། མྱིང་སུ་མ་བྱས་བཏང་སོང་། ད་འུ་ཚོ་ལྟ་བུ་ཡིན་ན་ཕྱིན་ཆད་ས་རུ་ལོ་ཚིག་དེ་གི་རྩོམ་བྲིས་བཏང་ན་འུ་ཚོ་ཤེས་ཀྱི་མ་རེད། སྐད་ཆ་མི་གཅིག་གམ། དེ་མོ་ལོག་གོ་གི། ད་དེ་འདི་ན་ཡང་དེ་དཔེ་ཟིག་འགྲོ་བ་དྲི་མ་རང་འཇུག་གི་ར་དཔེ་ཟིག་འགྲོ་ན་ཆོག་ནས། ད་གཟོད་དེ་མཚན་བྱ་བའི་མིང་། དེང་སང་གི་སྤྱི་ཚོགས་ཚང་མ་རྒྱ་སྐད་གི་སྤྱི་ཚོགས་རེད། ཁུ་ཆ་དེ་འགྲོ་ར། 高度 ཟིག་ག་ང་ཚོ་སྐད་གི་དེ་དེ་ཕང་ནས་ད་ཕང་ང་ཚོ་ཕང་ནས། ཉི་མ་ཁེར་ཐོག་ཉི་མ་ཁ་ཚ་ཚ་ནས་ནུབ་ཕྱོགས་གངས་རི་ངན་ཚུགས་ས་ནས་ཚུགས་ངན་བཏང་ནས། འོ་དེ་གི་མགོ་དེ་མ་རེད། དེ་འཁྲུག་ཆ་གི་དོན་རེད། དེ་ཧང་ཧང་ཐུང་མན་གི་ཧང་། རེད། ཧང་རེད་ཡ། ད་རྒྱ་ཡིག་གི་གོ་ཏོ་ཟིག་གི་བོད་སྐད་ལ་དེང་སང་མཐོ་ཚད་ཟེར་བྲིས་ཡོད་གི། ཧང་ཞིག་དེ་མ་རེད། ཉམ་ཐག་དེ་རྒྱ་སྐད་གི་ཧུ་ཏོ་ཟིག་གི་བོད་སྐད་ལ་མཐུག་ཚད་ཟེར་བཏང་ནི་རེད། རྔམ་བྱེད་གོ་ཡོད་ནི་མ་རེད། དེ་ར་ང་ད་ང་མ་ས་རྔམ་དེ་མཐུག་ཚད་གི་དོན་དག་རེད། ད་བཤད་ནོ་དེ་ཧྲིང་ཏོ་ཟེར་ན་གང་གི་དེ་སྲབ་ཚད་ཟིག་གི། བོད་སྐད་གི་བཤད་ན་དེ་སྲ་བ་ས་ཟ་སྲབ་རེད། སྲ་བ་ས་སྲ་བ་སྲ་བ་སྲབ་ཟིག་ག་དེ་གི་དང་ས་མཐའ་དེ་བཏང་སྟེ། སྲ་བ་ས་ཧྲིང་ཏོ་གི་དོན་རེད། སྲ་བ་ས་སྲབ་ཡི་གེ་དེ་རེད། ཀྲུང་ལིའང་ཟེར་གི་ག་ལྗིད་ཚད་ཟིག་གི། བོད་སྐད་གི་ཡང་དེ་གང་གི་ལ་ཅ་ཏོ་ཅ་གི་ལྕི་ད་ལྕི་ཡིན་གྱི་ད་ཡོད་ནི་རེད། དེ་ཀྲུང་ལིའང་གི་དོན་དག་རེད། དེ་ཤེས་དགོས་མེད་གི། དེ་མ་ཧྲུའུ་ལིའང་ཟེར་དེ་གི་ད་རྒྱ་ཡིག་དེ་གི་གྲངས་ཚད་ཟིག་གི། བོད་སྐད་དེ་ཡང་འབོར་ཟིག་ནི་རེད། འབོར། ཨོ་འབོར་ཟིག་རེད། ཨ་འབའ་ན་འབོར་ར་ཟིག་འབོར། ཨོ་ལེ། ཆུ་ས་ན་ཡང་མ་ཤེས་ཏེ། ཅིག་དུས་ཚད་ཙམ་རེད། བོད་སྐད་དེ་བཞིན་ཙམ་རེད། བཞིན་ཡང་ཐོན་བཞིན་ཙམ་རེད། དེ་ཅི་བའི་ནོ་དེ་ཅི་རེད་དེ། རྒྱ་ཡིག་དེ་གི་གུ་སི་ཚད་ཙམ་རེད། ང་ཚོ་བོད་སྐད་དེ་གོ་འཕང་ཙམ་རེད། ད་ཤེས་པ་ཁག་མེད་གི་རེད། ང་ཚོ་གི་ནང་ན་མེད་གི། ད་དེ་ཅི་རེད་བ། མཚོ་སྔོན་ལས་མཐོ་ཚད་ཟིག་གི། བོད་ལ་གང་གི་དེ་ཧང་ཟིག་དེ་གི་ཤེས་དེ་གི་དེ། ཤེས་པ་ལ་མཚོ་ཧང་ནས། མཚོ་ཧང་། མཚོ་ཧང་ནས་མཚོ། ཡིན་གི་དེ་མཚོ་ཧང་ནས། ཧང་ཁ་མ་དེ་ཡི་ཙི་སོང་ལས་འོ་དོ་དེ་གོ་འཕང་ཟིག་ག་འཕང་གི་ལོག་ནས་ཨམ་ཕ་ང་འཕང་རེད། དེ་དེ་ཤེས་པ་ཟིག་རེད། དེ་དེ་ཇི་མི་ཞིག་དེ་མ་ཇི་རོག་གི། ད་འདི་ན་དེ་ཅི་ད་དེ། འོ་དོ་དེ་གང་གི་དེ་མཚན་རྒྱ་བོད་དེ་མྱིང་ཟིག་གི་10ཐམ་པ་ཡོད། 10ཐམ་པ་བོ་མྱིང་ཚང་མ་ཇི་བཏང་ཟིག་ཚང་མ་རྒྱ་སྐད་ལོག་ཐལ། རྒྱ་སྐད་ལོག་ཐལ་རྫོགས་ནི་རེད། རྒྱ་སྐད་ཆ་ཆ་ཞིག་བཏང་ནི་རེད། དེ་ན་ད་བོད་སྐད་མི་ཉན་ན་གང་འགྱོ་ཟེར། ད་འདི་མོ་ཐུག་རེད། ད་ཞིག་རེད། ད་ངས་གང་གི་ཡ་ད་ངས་འུ་ཚོ་དེ་ཧ་སྐད་མི་འདྲ་བ་ཟིག་ཕུན་སུམ་ཚོགས་པ་ཡོད་གི། འུ་ཚོ་ཡིག་མ་རེད། ཧ་སྐད་གང་གི་དེ་འཛིན་སྐྱོང་སྤེལ་གསུམ་བྱེད་མ་ཐུབ། ཚར་སོང་ན། འུ་ཚོ་མི་རིགས་འདི་གང་གི་དེ་མྱིང་ཙམ་མིན་གི་དོན་མེད་གི། དེ་མོ་ས་ནས་ངས་དེ་སྡུག་བཏང་ནས། རེད་རེད། དེ་ངའི་དམིགས་ཡུལ་ཡིན། རེད། དེ་གང་རུང་ཡིན། རེད། དེ་ནི་ད་དགེ་རྒན་གི་ནི་ད་གི་བོད་ཀུན་མཁྱེན་མིང་མཛོད་འདི་ཐོག་མའི་སྒྲིག་པའི་ཁུར་གི་ཅིག་འདུན་པ་དང་། འདི་ཤེས་ཡིན་གྱི་ན་ད་གཙོ་བོ་ཁ་རྩང་དེ་རིང་གི་དུས་རབས་འདིའི་ནང་ད་བོད་ཡིག་བོད་སྐད་འདི་ཞིག་ཉམས་བཞིན་པའི་སྒང་། དེ་མི་ཚད་གི་ད་བོད་ཡིག་བོད་སྐད་འདི་ཉམས་པའི་ད་ཁུར་ག་ཅིག་ཉེན་ཁ་ལ་ལྷུང་བའི་སྒང་འདི་དང་བསྟུན་པ་ཡིན་ནི་ད་ཁྱོད་རང་གི་ཡང་ཅིག་ལྷག་བསམ་རྣམ་དག་གི་ད་འདིའི་བོད་ཡིག་ཀུན་མཁྱེན་མིང་མཛོད་ཟེར་ནོ་འདི་བསྒྲིགས་ཟིག་མོ། ད་ན་འདིའི་བོད་ཡིག་ཀུན་མཁྱེན་མིང་མཛོད་ཟེར་གོ་ནོ་འདི་མིང་མཛོད་འདིའི་ནང་ན་ཐ་སྙད་ཆི་མོ་ཟིག་ནི་རེད་དགེ་རྒན། དེ་ན་ད་ཐ་སྙད་ཧ་ཆེ་ཟིག་ག་ཁྲི་ཚོ་དགུ་ཉེ་བ་ཟིག་ཡོད། ཁྲི་ཚོ་དགུ་ཉེ་བ་ཟིག་ཁྲི་ཚོ་དགུ། རེད་རེད། ཁྲི་ཚོ་དགུ་ཉེ་བ་ཟིག་ཡོད། རེད། དེ་ན་ད་ཁྱོད་རང་གིས་འདི་ད་བོད་ཡིག་ཀུན་མཁྱེན་མིང་མཛོད་འདིའི་ནང་གི་ཐ་སྙད་ཁྲི་ཚོ་དགུ་ཉེ་བ་དེ་ད་ཅིག་སྒྲིག་སྟངས་ར་ད་ཆི་མོ་ཟིག་ཡིན་རྒྱུ། ད་སྒྲིག་པའི་གོ་རིམ་སྒྲིག་སྟངས་ར་ད། ད་གི་ཐ་སྙད་སྣ་ཚོགས་གང་གི་དེ་དང་དེ་གང་གི་འུ་ཚོ་དེ། བརྡ་བྱང་ཟིག་ནི་ཁ་བྱང་། བརྡ་བྱང་ཟིག་ག་དེ་སོག་པན་གང་དེ་དང་། སོག་པན་གང་བོ་དེ་ཡང་འོག་གི་དེ་ཀ་ཁ་ལྟར་གི་དེ་རིམ་པ་དེར་བསྒྲིགས་ནས། རིམ་པ་དེ་གི་སྒྲིག་སྟངས་དེ་ལ་གི་ད་དེ་འགྲེལ་རྒྱག་ནས། འགྲེལ་རྒྱག་ནས་མར་ཡོང་ནས་ར་ད་ཕྱི་ངས་ཤི་ནི་ཅང་ཀ་དེ། ཨ་ཆི་དེ་གང་གི་དེ་ཁྲི་ཚོ་དགུ་ལོན་ལ་ཟིག་ཡོད་ག། དེ་མིན། ད་དེ་ཆི་གི་སྒྲིག་གོ་གི་ན་དེ་ཐ་སྙད་ཚང་ཀ་ཁ་ལྟར་གི་སྒྲིག་གོ་ནི་རེད། ཀ་ཁ་ལྟར་གི་རིམ་པ་ལྟར་གི་སྒྲིག་ན་ཙ་ཁ་དེ་ག་ཀ་ཁ་ལྟར་གི་སྒྲིག་ནས། དེ་ཀ་ཁ་ལྟར་གི་སྒྲིག་སྟངས་དེ་ཆང་ཐ་སྙད་ནས་རྩ་དགོས་ན། རེད། རྒྱ་སྐད་ལ་དོན་བཤད་ཚུལ་ནས། 词性标注 ནས། རེད། 词性标注། ད་བོད་སྐད་གི་བཤད་ན་ཆི་རེད་འདི་གན། 词性标注 ནོ་ཆི་རེད། བོད་སྐད་གི་དེ། ཐ་སྙད་དེ་གང་གི་རིགས་རེད་ཟེར། རིགས་དེ་གང་གི་དེ། ཆ་འཛིན་འདི་དགོས་ནི་རེད། དེ་ཆ་ཁོངས་གཏོགས་གང་ཅན་པོ་རིགས་གང་སུ་གཏོགས་ནི་ན། ཨོ། དེ་ལྟ་གི་ད་ངས་དེ་སྒྲིག་དེ་གི་ད་གང་གི་དེ་ཐ་སྙད་རིགས་རིགས་ད་ག་ད་གང་གི་དེ། བརྡ་ཆད་ཟིག་ཡོད། བརྡ་ཆད་ཟིག་ཁོ་ཧོ་རེད། རེད་གི། ཁོ་ཧོ་དེ་ནང་ད་ཆ་ན་བཏབ་ནས་ད་ཚ་ན་འདི་དེ་གང་གི་དེ། དེ་ནང་ད་དངོས་པོ་མང་ར་དེ་གང་གི་དེ་ཚིག་ཐུང་ངུ་དེ་ཚོ་ནང་དེ་ཆན་དེ་མེད། དེ་ཚོ་ཧ་ཅང་མང་གི་ཆན་དེ་མི་གོ་གི། མ་ཡིག་ཚང་མ་ཆན་དེ་དང་། ད་དཔེ་འཇོག་ན་དེ་ཆ་ཤས་གི་མང་ར། ངས་དེ་ད་ག་ན་དེ་ཆེ་ཟིག་བྲིས་ཡོད། དེ་ཆི་གི་དེ་འོ་འདི་ཆ་ཤས་གི་མང་དེ་ཤེས་འཇོག་གི། འོ་འདི་ད་ག་ན་སོང་བ་དེ་གྲངས་ཟིག་བྲིས་ཡོད། དེ་དེ་གྲངས་ཀའི་མང་རེད། དེ་ཤེས་འཇོག་ག་དེ་ད་ག་ན་ཡང་དེ་ཤེས་ཟིག་དེ་ཤེས་ས་གི་མང་རེད། དེ་ཤེས་འཇོག་ག་ དེ་དག་ག་ན་ཡང་སོང་བ་གང་གི་ན་མངོན་ཟེར་དེ་མངོན་བརྗོད་གི་མིང་རེད། ཡང་ཞིབ་འཇུག་གི་རེད། དེ་དག་ག་སོང་བ་གང་གི་རྒྱ་ཟེར་བྲིས་ནོ་དེ་རྒྱ་སྐད་རེད། སོག་ཟེར་ན་སོག་སྐད་རེད། ལེགས་སྦྱར་ཟེར་ན་ལེགས་སྦྱར་གི་སྐད་རེད། དེ་གི་རིམ་པ་ཞིག་དེ་དང་། ད་བྱ་བའི་མིང་གང་གི་དེ་ངའི་ནང་འཇོག་སྟངས་ཆི་ན་བྱ་བའི་མིང་དེ་དུ་མ་ཁྱབ་ཆེ། དེ་བྱ་ཁུ་རེ་ཟིག་གི་གོ་ཆོད་ནི་མ་རེད། དེ་དག་གི་ད་བྱ་བ་རིགས་གསུམ་ཡོད་ནི་རེད། བདག་དང་འབྲེལ་བ་ལ་བདག་ཟེར་བྲིས་ཡོད། གཞན་དང་འབྲེལ་བ་ལ་གཞན་བྲིས་ཡོད། དེ་ཡང་ཀུན་དང་མ་འབྲེལ་བ་དེ་ངང་གིས་བྱུང་བ་རེད། ངང་བྲིས་ཡོད། ཡང་བྱ་བ་དེ་ནང་དེ་ལས་དང་བྱ་བ་གཉིས་ཀ་སྦྱར་ནོ་ཡིན་ན། ལས་དང་བྱ་བ་གཉིས་ཀ་སྦྱར་ནོ། དེ་ན་རིགས་གཉིས་ཡོད་གི། གཅིག་དེ་བྱ་བའི་ལས་རེད། གཅིག་དེ་བྱེད་པའི་ལས་རེད། དེ་བྱ་བའི་ལས་དང་དེ་གང་གི་དེ་བྱ་ལས་ཟེར་བྲིས་ཡོད། བྱེད་པའི་ལས་བྱེད་ལས་ཟེར་བྲིས་ཡོད། དེ་ན་བྱ་ལས་གང་རེད། བྱེད་ལས་གང་རེད། ཚང་མ་ཟབ་མོ་ཤེས་འགྱོ་གི། དེ་ཆི་གི་འདི་དང་ཆི་རེད་ན་དེ་འུ་ཚོ་དེ་རྟགས་འཇུག་ནང་གི་བཤད་གོ་ནོ་བྱ་བའི་ལས་བྱེད་པའི་ལས་དང་འབྲེལ་བ་ཚང་མ་ཆི་ད་བ་གི་ཚང་མ་ཐོ་ཐུག་ནི་མ་རེད། དེ་གི་མ་ཤེས་ན་མི་དེ་ཚང་མ་དེ་དང་ན་ད་ཁི་གི་བྱ་ལས་འོ་དེ་བྱ་ལས་ནི་ཆི་མོ་དེ་དཔེ་བརྗོད་ཆི་མོ་ཟིག་རེད། ཆི་མོ་ཟིག་ག་བྱ་ལས་བརྩི་གོ་ནི། ཆི་མོ་ཟིག་ག་བྱེད་ལས་བརྩི་གོ་ནི། དེ་ས་ར་ཀ་ར་རེད། བྱ་ལས་བྱེད་ལས་དེ་ཧ་ཅང་གལ་ཆེ། རྒྱ་ཡིག་ནང་གི་ཧྲོང་ཡིན་གྱི་དོན་ཚུལ་ཟིག་ག་དེ་ཚང་མ་བྱ་ལས་བྱེད་ལས་ཁྱེད་ད་བ། དེ་བྱ་ལས་བྱེད་ལས་མ་བྱས་དེ་གང་གི་དེ་རྒྱ་ཡིག་གི་དེ་འོ་དེ་ལོ་ཙཱ་དོག་ནོ་ནོ་ན་ཉོག་དོ་དེ་ཆི་ནོ་བྱ་བའི་མིང་རེད། བྱ་ལས་བྱེད་ལས་མ་ཤེས་ནི། དེ་གི་ད་འཇོག་ཚུལ་ཆེན་པོ་ལོག་སོང་ནས། དེ་རེད། དེ་ཚང་མ་དང་དེ་ད་ཐ་སྙད་རེ་རེ་གི་ཐོག་ཁ་སོང་གང་གི་དེ། ད་དེ་དགུ་ཆུང་ནང་དེ་ཁ་གི་དེ་ཆི་གི་རིགས་གང་རེད་ཟེར་དེ་ཁ་གི་དེ་མཆན་ཟིག་བཏབ་ཡོད། དེ་ད་ད་ང་ཡིན་ཆི་གི་དེ་འོ་དེ་ཚུན་དུ་གང་གི་ནང་ལ་དེ་མེད་ནི་ཟིག་རེད། རྒྱ་ཡིག་ནང་ན་དེ་མོ་མང་། བོད་སྐད་ལ་དེ་མེད། ངས་དེ་ཚུར་བླངས་བཏང་། དེ་བླངས་བཏང་ན་ཞིག་གི་དེ་འུ་ཚོ་དེ་ད་ཞིག་ད་འོ་དེ་ཆི་ཟིག་གི་མིང་རེད་མ་ཤེས་འདུག་གི་ཤེས་ཀྱི་མེད་གི། སྒྲིག་སྟངས་སྐོར་བཤད་ན་ཐོག་མ་ངས་དེ་གང་གི་ཐ་སྙད་བཙལ་དགོས་ནི་ རེད། ངས་ཐ་སྙད་བཙལ་དེ་གི་ད་བོད་གི་མཁས་པ་ཟིག་གི་རིག་གནས་བཅུ་ཕྲག་གི་དཔེ་ཆ་ཚང་མ་ཅིག་ཤེས་ནས། དེ་ནང་གི་ཐ་སྙད་བླངས་ནས། དེ་གི་གེ་སར་དང་ཆ་ཚང་ཅིག་བལྟས་དང་། དེ་ནང་གི་ཐ་སྙད་ཚང་མ་བསྡུས་ནས། དེ་གི་ད་ཡོད་དོ་ང་དེ་སྨན་པ་མིན། གསོ་བ་རིག་པ་དེ་འདྲ་མི་ཤེས། དེ་གང་གི་དེ་སྨན་མང་མི་ཤེས། ངས་དེ་དེ་རྒྱུ་དེ་གི་འབྲེལ་ཆགས་དེ་གི་ཞིག་དག་ཆ་མ་བྱས་ན་ཉེན་ཁ་ཆེ་གི། ཞིག་དག་ཆ་ཤེས་དགོས་ད་ངས་དེ་གང་གི་དེ། དཔལ་ལྡན་རྒྱུད་བཞི། འཁྲུངས་དཔེ། ད་དེ་གི་གང་གི་དེ། རྒྱལ་པོ་ཞལ་མཇལ་གི་དེ་མིང་མཛོད་ཟིག་ཡོད། བོད་སྨན་རྒྱལ་པོ་ཞལ་མཇལ་དེ་དེ་མོ་ཟིག་དེ། སྨན་གཞུང་མང་བོ་ཟིག་བལྟས་ནས། སྨན་དཔེ་མང་བོ་ཟིག་བལྟས་ནས། དེ་གི་ད་ངས་དེ་ཚོད་ཟིན་ཐལ། ད་དེ་གི་ཐ་སྙད། དེ་མིན་པའི་དང་ཆི་ཟིག་རེད་ཟེར་ན་དེ། རྟོགས་བརྗོད་སྣ་ཚོགས་ཀྱི་ནང་གི་གཅིག་ནས། དེ་མི་ཚད་དང་ཆི་ཟིག་དེ་ནས་ཟེར་ན། འདི། བེ་སང་གི་ཁ་སྐད་དང་ངས་དེ་གང་གི་དེ་ཉེར་མཁོ་ཆེ་བ་དེ་ནས། དཔེ་འཇོག་ཟེར་ན་འུ་ཚོ་པོ་ཙི་ཟིག་ག་ད་བོད་སྐད་ཆི་ཟིག་གི་དེང་སང་བོད་སྐད་ལ་ཉོ་ང་དང་། དེ་བེ་སང་ཁ་སྐད་ན་འུ་ཚོ་དཔེ་ཞིག་གི་དྲུག་ན་ས་མོ་ངས་ཚོ་ཆུང་དུས་ནས་བཤད་གོ། དེ་ཚི་པོ་ཙི་ཆི་ཟིག་གི་ཆི་ཟིག་གི། དེ་དེ་གང་གི་འོག་ཐུམ་ཟིག་གི། འོག་ཐུམ་ཟིག་ད་ཅི་རེད་འོག་ཤིག་གི་ནང་དོན་དང་ནི་རེད། དེ་འོག་ཐུམ་ཟིག་པོ་ཙི། དེ་བྱན་ཧྲི་ཆི་ཟིག་གི། དེ་ཆུ་འབུག་ཟིག་གི། ཆུ་འབུག་ཐོག་གི་ཆི་གི་ཐོག་ནས་རེད་ད། ཤི་ཁུ་སྙིང་བོ་ཟིག་དང་དེ་བཟང་བོ་ནི་ར། རེད། བཟང་བོ་དང་འདི་གི་ལྡུམ་འདི་གི། འདི་གི་ལྡུམ་ནས་ཚར་འདི་གི་ད། དེ་དེ་ཁུ་གི་ཆུ་དུང་འཛིང་འཛིང་ཟིག་གི་ལོག་ད་ག་དེ་གི་དེ་ཆུ་འབུག་གི་དང་ནི། མྱིང་དེ་གི་ཐོག་ནས་རེད། ད་ཨ་ན་མ་ན་ཁུ་གི་ཚིག་ག་དེ་རེད་འདི། མ་ར་དེ་འཛིང་ཡོང་ན། རེད་རེད། ཆུ་དུང་འཛིང་འཛིང་ག་དེ། དེ་གི་ད་ཁུ་གི་དེ་ཆུ་འབུག་གི་ཟིག་དེ་གི་ཚིག་འདི་དེ། དེང་སང་འུ་ཚོ་གྲོང་ཁྱེར་ནང་དེ། དཔེ་ཆ་དེ། ཧ་ཅང་ཚོ་སོང་ན་མི་ཆོག་རྫི་སོང་ན་མི་ཆོག་ཆི་ཟིག་དགོས་གི་ཟེར་ན་མེད་གི་བོ་དཔའ་རིག་ནི། འོ་ཁུ་གི་དེ་ཆི་ཟིག་དེ་ཤ་མ་ཚེ་ཟིག་གི་ཅིག་ན་ཤ་མ་ཚེ་ཟིག་ང་ད་རེས་དེ་སུ་ང་སོང་ནི་ར་སུ་ནང་གི་དེ་མི་ཟོ་ཉི་ས་ཟིག་གི་དེ། དེ་བུ་མོ་ཆག་གི་ཁྱོད་སོང་ང་གང་གི་དེ་ཤ་མ་ཚེ་ཉེ་སོག་ཟིག་ངས་དེ་ཁ་ཅིག་ལ་ལྟ་ཡོད་གི་དེ་ཡོད་གི་ ཡ་མཚན་ཟིག་རེད། དེ་མོ་དེ་མྱིང་ཟིག་ག་མང་ཟིག་དེ་ཡོད། དེ་མོ་མྱིང་མང་ཟིག་དེ་ཡོད། ངས་དེ་ཚིག་མཛོད་དེ་གི་མྱིང་ང་ཀུན་མཁྱེན་མིང་མཛོད་ཟིག་ད་བོད་ལ་དགོས་ནོ་ཐ་སྙད་ཡོད་དོ་ཅོག་ན་གཅིག་ཏུ་ཡོད། གང་གི་སོགས་ལ་དེ་དུ་ཡོད། ད་ཚིག་མཛོད་མ་ཡིན་དུ་མ་རེད། གཟུགས་གང་གི་ཡིན་ན་མང་འཇོག་གི། གཟུགས་གཅིག་གི་ཡིན་ན་དེ་གཅིག་སིལ་ཙམ་ཟིག་མང་གི་མེད། ཕྱོགས་ལྷུང་མང་གི། ངས་དེ་བཤད་དེ་ཡོང་ན། སྒྲིག་ནོ་ཆ་མེད་གྲངས་དེ་གང་གི་དེ་ཆ་ཚང་ཟིག་སྲོག་གང་གི་ལ་ནང་ན་ཡོད། དེ་གི་ཀུན་ཁྱབ་ཟེར་ཀུན་ལ་ཁྱབ་པ་རེད། ཁྱོད་གང་གི་སྲོག་བཙལ་དགོས་ན་དེ་ནང་ཡོད། ཧ་ཆི་དེ་ནང་ཡོད། དེ་ན་ངས་དེ་སྒྲིག་ནོ་ནང་གི་ཐ་སྙད་དེ་མོ་ཟིག་རེད། རེད། དེ་ན་དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདི་རེད་པ། ཐེངས་རྗེས་མའི་ལེ་ཚན་གྱི་ནང་འོར་གི་ཐུག་ད་དེ་མོ་ཟིག་དེང་སང་དེ་གང་གི་དེ། སྐུ་མཉེ་སྨྲ་བའི་མཁས་པ་གི་མི་ལོག་སྐུ་ཚོ་སྨྲ་བའི་མཁས་པ་གི་ལོག་གོ་ནི་རེད། བོད་སྐད་ཨ་ཙི་ཟིག་ཤེས་གི་ར། ཁྱོད་རྒྱ་ཡིག་མ་ཤེས་ན། ཁྱོད་རྒྱ་ཡིག་སློབ་གྲྭ་ལོག་ན་རྒྱ་སྐད་ཁྱོད་ཞན་ཆ་ཡོད་ན་དག་ཆ་མི་ཡོང་། ཁྱོད་རྒྱ་ཡིག་ཆི་མོ་ཟིག་ཁྱེར་རུང་ན་བོད་སྐད་ལ་དེ་ཤེས་གི་དེ་ཞན་ཆ་མེད་ན་ཡང་དག་ཆ་མི་ཡོང་། དེང་སང་སློབ་གྲྭ་ལོག་ནོ་ན་ཉོག་དོ་ལོང་།